ད་རིང་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་སྟོན་པ་ཐུགས་རྗེ་ཅན་གྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། ང་ཚོ་བོད་གངས་ཅན་ལྗོངས་འགྲོ་ལྷ་མི་ཡོངས་ཀྱི་སྙིང་གི་ནོར་བུ། ཨ་ནི་དེང་དུས་འཛམ་བུ་གླིང་སྤྱི་ཡི་ནོར་བུ། སྐྱབས་མགོན་ཡིད་བཞིན་ནོར་བུ། ཨ་ནི་ཞལ་མཇལ། གསུང་ཐོས། ཨ་ནི་བཀའ་སློབ་ལམ་སྟོན་ཞུས། གང་མི་ཚེ་སྐལ་པ་བཟང་པོ་བྱུང་སོང་། དེ་མ་འོངས་འབྱུང་འགྱུར་ལ་ཡང་སྐུ་མདུན་ཡིད་བཞིན་ནོར་བུ་ཡང་ཡང་ཞལ་མཇལ་ཐུབ་པ་དང་། ད་ད་རེས་བཀའ་འདྲི་ཞུ་ཡ་དེ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ངས་ཡང་གསོལ་བ་བཏབ་ཡོད། མཛད་པ་འཕྲིན་ལས་རྒྱས་རོགས་གནང་ཟེར་གསོལ་བ་བཏབ་ཡོད། དེ་བོད་གངས་ཅན་ལྗོངས་ལ་མྱུར་དུ་ཕེབས་ཅིག་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་གསོལ་བ་བཏབ་ཡོད། ཨ་ནི་དེ་ང་རང་གི་བསམ་དོན་གང་ག་འགྲུབ་སོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དམིགས་བསལ་གྱི་བཀའ་སློབ་ག་རེ་གནང་ཡོད། དམིགས་བསལ་གྱི་ད་འཛམ་བུ་གླིང་སྤྱི་ཡོངས་ལ་ངས་ནང་པ་ཡོད་དོ་ཅོག་གཅིག་གྱུར་གྱི་དོན་དུ་ལ་ལུམ་བི་ནི་ལ་ཨ་ནི་པཱ་ལི་སཾསྐྲྀཏ། ཨ་ནི་ཝེད་ནམ། ཅའི་ནིས། ཨ་ནི་བོད་ནང་པ་སངས་རྒྱས་པ། ཇ་པན། ཀོ་རི་ཡ། ཨ་ནི་མོང་གོ་ལི་ཡ་ལ་ཡོད་པའི་གི་རྒྱལ་བའི་བཀའ་འགྱུར་ཆེན་པོ་དག་རོགས་བྱེད་ཀྱི་ཡོད་ཟེར་ཞུ་ཡིན། དེ་ཧ་ལས་པ་ཡག་པོ་རེད། དེ་མུ་མཐུད་ནས་ཁྱེད་རང་ཚོ་མཉམ་འཛོམས་བྱས་ནས་གང་ག་ནང་པ་སངས་རྒྱས་པ་གང་ག་ཐུགས་སྣང་གཅིག་གྱུར་བྱུང་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་དེ་ཡག་པོ་ཞེ་དྲག་རེད་ཟེར་བཀའ་སློབ་གཅིག་དེ་གནང་སོང་། བཀའ་སློབ་གཉིས་པ་དེ་ཨོ་སི་ཀྲོ་ལི་ཡ་ནང་པའི་མཐོ་སློབ་ཆེན་པོ་ཅིག་བཞེངས་ཀྱི་ཡོད། ཁ་སལ་ཟེར་དེ་འདྲ་ཞིག་ཐོབ་སོང་། འོ་དེ་ལ་འོ་དེ་ཡག་པོ་ཞེ་དྲག་རེད། དེ་ལ་དེ་ནས་ནང་པའི་གི་ག་རེ་བཤད་གྲྭ་དེ་ཡང་ཚད་དང་ལྡན་པ་ཅིག་དེ་ཡང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་དེ་འདྲ་ཞིག་ཡག་པོ་ཡོང་དགོས་ཀྱི་རེད། དེ་ལ་ཁྱེད་རང་གིས་དེ་ནས་ཤུགས་རྒྱབ་ཤོག་ངས་ཁྱེད་ཐུགས་གཏད་ཨ་ནི་སྐྱབས་འཇུག་མུ་མཐུད་ནས་གནང་གི་ཡིན་ཟེར་བཀའ་གནང་སོང་། དེ་མ་ཚད་པའི་འགྲོ་བ་སྤྱི་ལ་ཕན་པའི་གི་བྱ་བ་ད་གང་ཐུབ་ཐུབ་གཞན་ཕན་གྱི་བྱ་བ་བྱེད་དགོས་རེད་ཟེར་བཀའ་གནང་སོང་། དེ་ངས་གཞན་ཕན་ཟེར་མཁན་ཅིག་བཙུགས་ཡོད། བལ་ཡུལ་ལ་ཉམ་ཐག་ཚོ་ལ། དེ་ནི་དེ་གའི་ཅིག་ཕན་ཐོགས་ཏོག་ཙམ་རྒྱ་ཆེན་པོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་མ་ལེ་ཤི་ཡ་ལ་བཙུགས་ཡོད། མ་འོངས་པ་ལ་ཨ་རི་ལ་བཙུགས་ཡག་འཆར་གཞི་ཡོད། ཉམ་ཐག་ཚོ་ཁ་དེ་ཕྱུག་པོ་དང་ཕྱུག་ཐག་ཆོད། དེ་ནས་ལ་ལ་ནས་ཟས་གོས་གནས་མལ་གྱིས་ཕོངས་སྐྱོ་པོ་ཞེ་དྲག་འདུག་དཔེ་སེམས་སྐྱོ་བོ་འདུག་དེ་ཚོ་ལ་ཅིག་གང་ཐུབ་ཐུབ་ཅིག་རོགས་པ་བྱེད་བྱས་ལ་ང་རང་འབད་པ་བྱས་ཡིན། ད་མིང་ང་རང་ལབ་དགོས་རེད། ང་ལ་དངུལ་ཡོད་མ་རེད་བ། ཡིན་ནའང་མི་ཚོས་ང་ལ་ཅིག་ཡིད་ཆེས་དང་དགའ་པོ་བྱས་ཏེ་ངས་ལབ་པ་དེར་ཏོག་ཙམ་རོགས་སྐྱོར་བྱས། དེ་འདྲར་བརྟེན་ནས་ད་བར་གང་ཐུབ་ཐུབ་ཅིག་བྱེད་ཐུབ་སོང་། ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཆོས་ཚོགས་13ཙམ་ཅིག་བཙུགས་ཡོད། དེའི་ནང་ལ་ཡང་ད་དགོན་པ་དང་སྐུ་གསུང་ཐུགས་རྟེན་དང་ད་བསླབ་པ་སློབ་གཉེར་མི་དམན་པ་ཚོ་ཡོད། དེ་ཚོ་གང་ག་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན་ཞེས་ཞུས་ནས་ང་རང་སྙིང་ཐག་པ་ནས་ཞུས་པ་ཡིན། ཨ་ནི་དེ་རིང་དགའ་བ་ལ་བསམ་གྱིས་མི་ཁྱབ་དགའ་བོ་བྱུང་། སྐྱོ་བ་ཡང་སེམས་སྐྱོ་པོ་བྱུང་། ད་སྐུ་མདུན་ཡར་བསྡད་འདུག་མིག་ལ་མིག་ཆུ་ཡང་ཤོར། གཟུགས་པོ་ཡང་འདར་དེ་འདྲ་བྱས་སོང་། དེ་ཡིན་ན་ཡང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་རོགས་ཞུས་པ་ཡིན། ཞེས་ཞལ་བཞེས་གནང་སོང་། དེ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ།